ཡ་ཇུ། དེ་ནས་ད་ང་དང་གོ་མ་སྐྱབས་འགྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན་དེ་ནས་སངས་རྒྱས་ཆོས་དགེ་འདུན། འོ་དེ་ནས་གསང་སྔགས་ཀྱི་སྐྱབས་ཡུལ་བླ་མ་ཡི་དམ་མཁའ་འགྲོ་དེ་ཀུན་དེ་ནས་སྐྱབས་ཡུལ་ལ་བསྒོམས་ཏེ། དེ་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སི་གོ་འཕང་མ་ཐོབ་ཚུགས་པ་དེ་ནི་སྐྱབས་གནས་ཁྱེད་རྣམས་ལ་སྐྱབས་བཅོལ་ལ་དེ་ནི་ངེད་ཀྱི་སྐྱབས་པ་མཛད་བསམ་སྟེ། དེ་ཚོ་གི་སྐྱབས་འགྲོ་ཞིག་སྒོམ་པ་མཛད། དེ་ནས་སེམས་བསྐྱེད་ལ། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། དེ་ནས་ངས་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ནའང་དེ་ཀུན་དེ་ནས་སེམས་ཅན་ནི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ཡིན་བསམ་སྟེ། འོ་ད་དེ་ཚོ་གི་བསམ་པ་རྣམ་པར་དག་པ་ཞིག་སྐྱེད་དེ་མཛད། བྱང་ཕྱོགས་མུན་པའི་སྨག་རུམ་ལས། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས་གསུངས་ཏེ། ནི་ང་དང་ད་ཆོས་ཆོས་ཟ་ནས། དེ་ནི་རྗེ་བཙུན་མི་ལ་རས་པ་གཙོ་ག་ཆོས་ཀྱི་ཆེད་དུ་དེ་ནི་དཀའ་བ་ཚུགས་ཤིག་སྤྱད་དགོས་ཤེས་ཡིན་ན། བརྩོན་འགྲུས་ག་ཚོད་ཞིག་རྩོམ་དགོས་ཤེས་ཟེར་ན་ད། འོ་ཁོང་གཙོ་བ་དེ་ནི་དཀའ་སྤྱད་སྙིང་རུས་དེ་ཚོ་ཞིག་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་བསམ་སྟེ། རྗེ་བཙུན་མི་ལ་གསོལ་བ་བཏབ་པ་མཛད། དེ་ནས་ད་མདང་ཞུས་མཁན་དེ་ནང་ནས་ང་དང་ད་ཅི་དང་མཁྱེན་དགོས་ཤེས་མང་པོ་འདུག་ག་ལེ། ད་དེ་ནས་ང་དང་ཅིག་ཞུས་ན། ད་མགུར་ནང་ནས་ཡོད་པ་མང་ཆེ་མགུར་ནང་ནས་ང་དང་བློ་སྐྱེད་ལེན་དགོས་ཤེས་ཅན་ནོ། དེ་ནས་ང་དང་ད་ཅི་གསུངས་འདུག་ཟེར་ན། ང་དང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་འགྲུབ་ཡིན་བསམ་ཟ་ནས་ཨ་ལ་དེ་འགྲུབ་ཟ་ནས་དེ་ནས་ཚེ་འདིའི་རང་འདོད་དེ་ཁྱོད་རང་འདོད་ཆེན་མོ་མ་བྱེད་གསུངས་འདུག་ཨ། དེ་ན་ཙོགས་ལ་དེ་ནི་བླ་མའི་ཞབས་ཏོག་སྒྲུབ་ཟ་ནས་ནི་ཁྱོད་རང་ངས་བཅོས་པིན་ཟེར་ཏེ་དེ་ནི་ཅིག་སོ་སོ་ཡུས་མ་བྱེད་གསུངས་འདུག་ད་ཡུས་མ་བྱེད་ཟེར་ན་ཅིག་ཕོ་བསོད་ཙོགས་མ་བཅོ། ངས་བླ་མའི་ཞབས་ཕྱི་ཞུས་པིན་ཟེར་ཏེ་ཅིག་ཕོ་བསོད་ཅིག་གཏོང་ཅི་མ་ཅིག་གཞན་མ་བསྟན་ཅེས་ཙོགས་དེ་ཟུག་མ་བཅོ་གསུངས་འདུག་དེ་ན་ཙོགས་ལ་དེ་ནི་ཅིག་དམ་ཚིག་སྡོམ་པའང་སྲུང་ཟ་ནས། འོ་དེ་ནི་ང་དང་ཅིག་མི་ནག་པའི་གྲོང་ང་ད་གང་ལྟར་གྲོང་ང་གྲོང་ཡུལ་ལ་སོང་སྟེ་དེ་ནི་མ་ད་ཐ་ལ་གྲོང་ཡུལ་ལ་མ་ཉལ་གསུངས་འདུག་དེ་ནི་དེ་ན་ཙོགས་ལ་ང་དང་ཐོས་བསམ་སློབ་གཉེར་བཅོས་ཟ་ནས་ཨ་ལ་ཅི་དང་ད་ང་དང་ཅིག་སློབ་གཉེར་ཆོས་སི་སྐོར་ལ་ད་སློབ་གཉེར་ཅི་ཞིག་བཅོ་ཡོད་ན་དེ་ཟ་ནས་དེ་ནི་ང་རྒྱལ་ཆེན་མོ་མ་བཅོ་གསུངས་འདུག་དེ་ན་ཙོགས་ལ་དེ་ནི་ང་དང་ཆོས་གྲོགས་ཀུན་མཉམ་པོ་དེ་ནི་ད་མཚམས་སྒྲུབ་པ་ཉམས་ལེན་བཅོ་ཟ་ནས་དེ་ནི་བྱ་རྒྱུ་བྱེད་རྒྱུ་འདྲ་མི་འདྲ་བཅོ་ཅེས་དེ་ཟུག་མ་མང་གསུངས་འདུག་དེ་ན་ཙོགས་ལ་དེ་ནི་ང་དང་སྙན་བརྒྱུད་དེ་གདམས་ངག་ཀུན་སྒོམ་ཟ་ནས་དེ་ནི་འགྲོ་འདུལ་བྱིན་རླབས་ལ་སོགས་པ་ད། མི་འོ་ནི་གྲོང་སོང་སྟེ་དེ་ནི་ཅིག་འདྲེ་འདུལ་ཅེས་ཟེར་ཙོགས། དེ་ནི་གཞན་མ་བྱིན་རླབས་བཅོ་ཅེས་ཟེར་ཙོགས། བཀའ་བསྒོ་བཅོ་ཅེས་ཟེར་ཙོགས། འོ་ད་ཅིག་བགེགས་གཏོར་འཕང་ཅེས་ཟེར་ཙོགས། ཆ་གསུམ་འཕང་ཅེས་ཟེར་ཙོགས། ད་དེ་འུན་མ་བཅོ་གསུངས་འདུག་ཨ། སྒོམ་རྒྱབ་ཟ་ནས། དེ་ན་ཙོགས་ལ་དེ་ནི་ང་དང་ཅིག་སྒོམ་དེ་ཉམས་དང་རྟོགས་པ་ཙིག་ཤར་ཟ་ནས་དེ་ནི་ཡང་དེ་ཕོ་བསོད་བཅོས་ཏེ་དེ་ནི་ཅིག་མངོན་ཤེས་ཤར་མཁན་ཙོགས་དེ་ཟུག་མ་བཅོ་གསུངས་འདུག་ཨ། འོ་ད་དེ་ཚོ་གི་དེ་ནི་དེ་སྐྱོན་ང་དང་སྤང་དགོས་ས་ནོ་གསུངས་འདུག་ཨ། ད་དེ་ང་དང་མཁྱེན་དགོས་ཤེས་ཅན་མ་ཁག་ཅན་དེ་ཟུག་གསུངས་འདུག་ཨ། ད་དེ་ནས་ཡང་དེ་ན་ཙོགས་ལ་དབེན་པའི་གནས་དབེན་པའི་རི་ད་དབེན་པའི་གནས་ལ་བསྡད་ཟ་ནས་དེ་ནས་ང་དང་ཅིག་གྲོང་ཡུལ་ལས་ལྟད་མོ་མ་དྲན་གསུངས་འདུག་ཨ། དེ་ན་ཙོགས་ལ་དེ་ནི་སྙིང་རུས་བཅོས་ཏེ་སྒོམ་ཟ་ནས་ནམ་འཆི་ཆ་མེད་ང་དང་བསམ་ཅེས། འཁོར་བའི་ཉེས་དམིགས་བསམ་ཅེས་མ་གཏོགས་དེ་ནི་ཚེ་འདིའི་སྐྱིད་པ་ཚེ་འདིའི་སྐྱིད་པ་དགོས་ཤེས་རག་བསམ་པ་ཙོགས་དེ་ཟུག་མ་བསམ་གསུངས་འདུག་ག་དེ་ནི་ང་དང་ཅིག་དཀའ་བ་སྤྱད་ཟ་ནས་མ་ད་ང་དང་སྒོམ་ཁྲིད་ཞུ་ཟ་ནས་ད་ཁྲིད་ཀ་ཙོགས་ཨ་ལ་ཆོས་སི་ཁྲིད་ཀ་ཙོགས་ཞུ་ཟ་ནས་དེ་ནི་ད་མང་པོ་ཞིག་ཤེས་དགོས་ཤེས་རག་ཤེས་དགོས་ཤེས་རག་བསམ་སྟེ་ཡང་སློབ་གཉེར་བཅོ་ཅེས་ཟེར། འོ་དེ་ཚོ་གི་བསམ་བློ་ ཆེན་མོ་མ་བཏང་གསུངས་འདུག་ཨ། ད་དེ་ཚོ་གི་སློབ་གཉེར་བཅོ་རྒྱུ་བསམ་བློ་མང་པོ་ཞིག་བཏང་ན་ཡང་ང་དང་སྒོམ་ཉམས་ལེན་པོ་ང་དང་མེད་མཁན་ཆ་ནོག་དེ་སོང་པ་སང་ཨོ་ཅིག་ཁྲིད་ཀ་སྒོམ་ཁྲིད་ཡོད་ས་ནས་ཅིག་མང་པོ་ཞིག་ཤེས་དགོས་ས་རག་བསམ་སྟེ་དེ་ནས་ཡང་སློབ་གཉེར་ཤུགས་ཆེ་སོང་དེ་ཚོ་མ་བཅོ་གསུངས་འདུག་ཨ། དེ་ན་ཚོ་ལ་དེ་ནས་ཅིག་གི་ཉམས་དང་རྟོགས་པ་ཡང་རྩ་ཞིག་སྐྱེ་ཅིག་དེ་ནས་དེ་གཞན་མ་བཤད་ཅེས་ཟེར། ཅིག་སོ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 ་ཅིག་མི་འདྲ་དྲག་པོ་ཞིག་ཚོགས་ཤིག་ཚོར་ཏེ་གཞན་མ་བཤད་ཅེས་ཟེར་འདོད་པ་དེ་ཚོ་མ་བཅོ་གསུངས་འདུག་ཨ། དེ་ན་ཚོ་ལ་དེ་ནས་བླ་མ་དང་མཉམ་པོ་ང་དང་འདུག་ཟ་ནས་དེ་ནས་བླ་མས་ཅིག་སྐྱོན་ཡོན་ཏན་ནོར་ལ་ང་དང་བརྟག་དཔྱད་མ་བཅོ་གསུངས་འདུག་ཨ། བླ་མས་ཅི་མཛད་ན་ཡང་དེ་ཀུན་དེ་ནས་ཅིག་དག་སྣང་བཅོས་ཏེ། བླ་མས་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་གསུངས་པ་ནང་བཞིན་དེ་ཚོ་གི་དག་སྣང་བཅོ་གསུངས་འདུག་ཨ། དེ་ན་ཚོགས་ལ་དེ་ནས་ཅིག་ང་དང་མཆེད་གྲོགས་དེ་བོ་མཉམ་པོ་བསྡད་ཟ་ནས་ད་ཅིག་ཚོགས་པ་ཚོགས་ཡང་ན་ཅིག་དབང་ཞུ་ཟ་ནས་ཚོགས་ད་དེ་ཚོ་ནས་ང་དང་ཅིག་གྲལ་མགོ་ད་ཅིག་བསམ་བློ་ཚོགས་དེ་ཟུག་མ་སྐྱེ་ཡ། དེ་ནི་སོ་སོའི་མཆེད་གྲོགས་དེ་དེ་ནི་སོ་སོའི་བསམ་ཁ་ཐོག་བོར་ཏེ་འོ་ད་དེ་ཟུག་གི་བསམ་བློ་མ་གཏོགས། དེ་ནི་གཅིག་གིས་གཅིག་གི་ཁ་ཐོག་ད་ཅིག་བསམ་བློ་དེ་ཟུག་མ་བཏང་གསུངས་འདུག་ཨ། དེ་ནི་དེ་ན་ཚོ་ལ་ང་དང་ཅིག་ད་གྲོང་ཡུལ་ལ་ང་དང་བསོད་སྙོམས་ཚོགས་པ་ད་དང་དེ་རིང་ད་བསོད་སྙོམས་ཆ་ག་མེད་རྒྱག་པ་ཡིན་ན་ཡང་། སྤྱིར་བཏང་ད་སྔ་མ་བསོད་སྙོམས་ཆ་ག་ཡོད་པ་སོང་ད་བསོད་སྙོམས་ཆ་ཟ་ནས་དེ་ནི་ཅིག་ང་དང་མ་ཡིན་ཡིན་མདོག་ཅང་མེད་ན་ཡང་དེ་ནི་ཡོད་མདོག་ཡང་ལ་ཡོན་ཏན་ཅང་མེད་ན་ཡང་ཅིག་སོ་སོ་ཡོད་མདོག་མདོག་ཆོས་ཤིག་ཅང་མ་ཤེས་ན་ཤེས་མདོག་མདོག་འོ་ད་དེ་ཚོ་བཅོས་ཏེ་དེ་ནི་གཞན་མ་མགོ་སྐོར་བཅོས་ཏེ་དེ་ནི་དེ་ཚོ་གི་བསོད་སྙོམས་མ་བླངས་དྲང་པོ་དྲང་རྐྱང་བཅོས་ཏེ་བསོད་སྙོམས་ལོངས་གསུངས་འདུག་ཨ། འོ་ད་དེའི་ཚོགས་སུ་དེ་ནི་ང་དང་ད་བློ་སྐྱེད་མང་པོ་ཞིག་མགུར་དེ་ཚོ་ནང་གསུངས་འདུག་དེ་གསུངས་པ་སང་ཉིན་བཞིན་མགུར་ཀུན་རྒྱ་ལ་བཅོས་ཏེ་གསན་ན་མཛད་ཟེར་ཏེ་ཞུ་བ་ཡིན། དེ་ནི་ཡང་དེ་ཟེར་ཡོག་གི་ཡང་མགུར་ཅིག་གི་ནང་ལ། འབྲས་བུའི་གཟེར་གསུམ་བཤད་ཙ་ན། མྱང་འདས་གཞན་ནས་སྒྲུབ་ཏུ་མེད། འཁོར་བ་གཞན་དུ་སྤང་དུ་མེད། རང་སེམས་སངས་རྒྱས་སུ་བློ་ཐག་ཆོད་གསུངས་འདུག་ད་དེ་ནི་ང་དང་མཁྱེན་དགོས་ཤེས་ཅན་ཅིག་ང་དང་ད་ནམ་རྒྱུན་ང་དང་མང་ཆེ་ས་བསམ་མ་ནོག་པ་ད། འཁོར་བ་ཟེར་མཁན་འདི་དག་ས་ང་དང་གཉིས་ཀ་ཡོད་མཁན་ནི་སྡུག་བསྔལ་ཅན་དང་དེ་ནི་དེ་ཚོ་ཞིག་དེ་ནི་སངས་རྒྱས་ཀྱི་ལོ་མྱང་འདས་ཟེར་ན་ད་སངས་རྒྱས་སི་གོ་འཕང་ཟེར་མཁན་པོ་ཡང་ཅིག་མ་ཐག་རིང་ཞིག་ནས་ཡོད་མཁན་ཚོ་ཞིག་ཡོད་ལ། དེ་ཚོ་ཞིག་ང་དང་བསམ་བློ་མང་ཆེ་འཁོར་ནོག་པ། ད་དེ་ཚོ་ཞིག་མེད་ཀྱག་གསུངས་འདུག་མྱང་འདས་གཞན་ནས་སྒྲུབ་ཏུ་མེད་ཟེར། མྱ་ངན་ལས་འདས་པ་ཟེར་ཡང་སངས་རྒྱས་ཟེར་མཁན་ཅིག་གཞན་མ་ཞིག་ནས་དེ་སྒྲུབ་རྒྱུ་ཞིག་མེད་ཀྱག་གསུངས་འདུག་དེ་ནས་ཚོགས་ལ་དེ་ནི་འཁོར་བ་ཟེར་མཁན་ཅིག་ང་དང་སྤང་བཏང་ཅི་ཟེར་ཅིག་དེ་ཚོ་ཞིག་མེད་ཀྱག་གསུངས་འདུག་ཁོ་རང་གི་སེམས་དེ་ན་ཁོ་རང་ད་ངོ་ཤེས་ད་ཅིག་སངས་རྒྱས་ཟེར་ནོ་ངོ་མ་ཤེས་ན་འཁོར་བ་ཡིན་ནོ་དེ་གསུངས་པ་སང་རང་གི་སེམས་དེ་སངས་རྒྱས་སུ་དེ་ནས་བློ་ཐག་བཅད་དེ་འོ་ད་དེ་ཚོ་ཐག་ཆོད་པོ་ཞིག་ང་དང་ངོ་ཤེས་དགོས་ས་ནོ་གསུངས་འདུག་ད་དེ་ངོ་ཤེས་ཅིག་ད་གང་ལྟར་སངས་རྒྱས་ད་དག་ས་ང་དང་ངོ་མ་ཤེས་པ་སོང་ད་དག་ས་ང་དང་འཁོར་བ་ཟེར་ཏེ་མིང་སོ་སོ་ཡི་བཏགས་ཅན་མ་ནི་ཡིན་ཅི་དེ་ན་གཅིག་མ་ནི་ཆ་ས་མི་ཚུགས་པ། སྤྱིར་བཏང་ནི་ང་དང་ནམ་རྒྱུན་ད་ཟེར་སྲོལ་ལ་འཁོར་འདས་ལག་པའི་ལྟོ་རྒྱབ་ཟེར་འདུག་ད་དེ་ཚོ་ང་དང་དེ་ནི་ཅིག་འཁོར་བ་ཟེར་མཁན་དང་དེ་ནི་ཅིག་མྱང་འདས་ཟེར་མཁན་སོ་སོ་ཞིག་མ་ཅི་འདུག་པ། ད་དེ་ཁོ་མིང་བཏགས་སྲོལ་ཞིག་ངོ་ཤེས་མ་ཤེས་ཙམ་གྱིས་དེ་ནི་ང་དང་མིང་བཏགས་སྲོལ་ཞིག་མ་ནི་སོ་སོ་ཞིག་མི་ཚུགས། འོ་ད་དེ་ང་དང་མཁྱེན་དགོས་ཤེས་ཅན་ཅིག་འདུག་ཨ། ཡ་ཇུ་དེ་ནི་ད་དེ་རིང་ད་རྣམ་ཐར་སོ་མ་ཞུས་ན། དེ་ནི་ད་ཁོང་མདང་དེ་ཚོ་ཨ་མ་ཅི་ལ་རྗེ་བཙུན་མི་ལ་རས་པ་དེ་ཚོ་ཁྱེད་བུ་སློབ་རྣམས་ཀྱི་ཐུགས་བསྐྱེད་མཛོད་གསུངས་ཏེ་དེ་ནི་མགུར་གསུངས་པ་སང་དེ་ནི་ད་སློབ་མ་འོ་ནི་ཞུས་ཀྱང་ཡང་རྗེ་བཙུན་མི་ལ་རས་པ། ད་དེ་ཀུན་དེ་ནི་མ་ནོར་བར་ཉམས་སུ་ལེན་ཅེས་སི་ཕི་ཡ་ཨ་ལ། དེ་ནི་ལམ་མཁན་ཙོགས་ཏེ་རྩ་བའི་བླ་མ་ལ་དེ་ནི་གསོལ་བ་ཕུར་ཚུགས་སུ་བཏབ་ཅེས་ས་ལ་ཕུར་ཚུགས་སུ་གསོལ་བ་བཏབ་པ་ད་དེ་སང་ལྷག་ས་ཅིག་མེད་ཀྱག་ག་ཞུས་ཀྱག་ཞུས་པ་སང་དེ་ནི་རྗེ་བཙུན་མི་ལ་རས་པ་ཐུགས་ཧྲན་ཏེ་མཉེས་ཏེ། འོ་ད་ཡིན་ད་ཡིན་ནོག་རྩ་བ་ཙོགས་ད་ང་ད་ལམ་མཁན་རྩ་བ་ཙོགས་ད་བླ་མ་དེ་ནི་གསོལ་བ་བཏབ་ཅེས་པོ་ཡིན་ནོག་ཡིན་ན་ཡང་དེ་ལ་དེ་ནི་ཡན་ལག་གི་ཆ་ཙོགས་ད་ཨེ་ཟུག་ཞིག་དགོས་ས་ནོག་གསུངས་ཏེ་ཡང་མགུར་ཞིག་གསུང་བ་མཛད་ཀྱག་ཡ་ལེ། བླ་མ་དང་གདམས་ངག་སློབ་མ་གསུམ། སྙིང་རུས་དང་སྡུག་སྲན་དད་པ་གསུམ། ཤེས་རབ་དང་སྙིང་རྗེ་མི་གཞི་གསུམ། འདི་རྣམས་རྒྱུན་གྱི་ལམ་མཁན་ཡིན་ཟེར་ཏེ། ད་ཁོ་རྩ་བ་ཙོགས་ཏེ་ད་ཅི་བླ་མ་གསོལ་བ་བཏབ་ཅེས་དེ་སོང་ད་ཡན་ལག་ག་ད་དབུས་ཚང་དགོས་ས་ནོག་གསུངས་འདུག་ཨ། འདི་རྣམས་རྒྱུན་གྱི་ལམ་མཁན་ཡིན། འདུ་འཛི་མེད་པའི་དབེན་པ་འདི། བསམ་གཏན་སྐྱོང་བའི་ལམ་མཁན་ཡིན། གྲུབ་ཐོབ་བླ་མ་རྗེ་བཙུན་དེ། མུན་པ་སེལ་བའི་ལམ་མཁན་ཡིན། སྐྱོ་ངལ་མེད་པའི་དད་པ་འདི། བདེ་འགྲོ་ཁྲིད་པའི་ལམ་མཁན་ཡིན། དབང་པོ་རྣམ་གཉིས་རྟོགས་པ་དེ། ཐུགས་ཁྲལ་གྲོལ་བའི་ལམ་མཁན་ཡིན། བཀའ་བརྒྱུད་བླ་མའི་ཞལ་གདམས་དེ། སྐུ་གསུམ་སྟོན་པའི་ལམ་མཁན་ཡིན། སྐྱབས་ཡུལ་དཀོན་མཆོག་གསུམ་པོ་འདི། ནོར་བ་མེད་པའི་ལམ་མཁན་ཡིན། ལམ་མཁན་གྲོགས་ཀྱི་སྣ་དྲངས་ན་ད་དེ་ཙོགས་སེ། རྩ་བ་དེ་བླ་མ་གསོལ་བ་བཏབ་ཅེས་གསུངས། དེ་ཡན་ལག་ཚོགས་ད་དེ་བོ་ད་ས་གོང་དུ་ཞུས་མཁན་ད་དེ་བོ་ལམ་མཁན་དེ་ཡན་ལག་གི་ལམ་མཁན་ད་དེ་བོ་དགོས་ས་གསུངས་འདུག་ཨ། རྩ་བའི་ལམ་མཁན་དང་ཡན་ལག་གི་ལམ་མཁན། རྩ་བའི་ལམ་མཁན་དེ་ད་ཅི་ཁོ་རང་ངོས་ནས་ཞུས་མཁན་ནང་བཞིན་ད་བླ་མ་གསོལ་བ་བཏབ་ཅེས་པོ། དེ་ནས་ཡན་ལག་གི་ལམ་མཁན་ད་ས་གོང་དུ་ཞུས་མཁན་འོ་ད་དེ་བོ་ཚང་དགོས་ས་གསུངས་འདུག་ཨ། ནོར་བ་མེད་པའི་ལམ་མཁན་ཡིན། ལམ་མཁན་གྲོགས་ཀྱི་སྣ་དྲངས་ན། རྣལ་འབྱོར་བདེ་ཆེན་ཐང་ལ་འགྲོ་ཟེར་ཏེ་ད་དེ་ཙོགས་སེ་ལམ་མཁན་གྲོགས་གསུངས་འདུག་ཅེས་དང་། ལམ་མཁན་གྲོགས་ཀྱི་སྣ་དྲངས་ན། རྣལ་འབྱོར་བདེ་ཆེན་ཐང་ལ་འགྲོ། སྤྲོས་མེད་མི་རྟོག་ངང་ལ་སྡོད། རང་ཤེས་རང་གྲོལ་གྱི་རང་ཡུལ་སྐྱིད། ངེས་ཤེས་དོན་ཤེས་ཀྱི་རང་ཚུགས་བཟུང་། རྒྱལ་ཁམས་མི་མེད་ལུང་སྟོང་དུ། རྣལ་འབྱོར་སྐྱིད་གླུ་འབྲུག་བཞིན་སྒྲོག། སྙན་པའི་ཆར་པ་ཕྱོགས་བཅུར་འབབ། སྙིང་རྗེ་མེ་ཏོག་ལོ་འདབ་རྒྱས། བྱང་སེམས་ཀྱི་འབྲས་བུ་དག་པར་སྨིན། བྱང་ཆུབ་ཀྱི་ཕྲིན་ལས་ཐམས་ཅད་ཁྱབ་གསུངས་ཏེ། འོ་ད་དེ་ཚོ་གི་མགུར་ཅིག་གསུངས་ཀྱང་། དེ་གསུངས་པ་དེ་ནི་ཁོང་སློབ་མ་འོ། སློབ་མ་འོ་ནི་ད་ཁོང་རང་ནི་བསམ་རྒྱ། ད་བླ་མ་ཁོང་ནི་གང་དུ་བཞུགས་ན་ཡང་ཆོག་ཅེས་འདུག་ག་ལ། རྗེ་བཙུན་མི་ལ་རས་པ་ཁོང་གང་དུ་བཞུགས་ན་ཡང་ཆོག་ཅེས་འདུག། དབེན་པ་བཞུགས་ན་ཡང་ཆོག་ཅེས་འདུག། གྲོང་ཁྱེར་བཞུགས་ན་ཡང་ཆོག་ཅེས་འདུག། དེ་གསུངས་པ་ཙང་ད། ང་ཞའི་ཡུལ་ལ་གདན་འདྲེན་ཞུས་ཏེ། གདན་འདྲེན་ཞུས་ཏེ་ཁྱེར་ཡིན་བསམ་རྒྱ་ཁོང་ནས་བསམ་པ་སོང་། དེ་ནས་ད་ཁོང་བླ་མ་བསམ་པ་ནང་བཞིན་རྗེ་བཙུན་མི་ལ་ཞུས་ཀྱང་། བླ་མ་ལགས། དེ་ནས་བླ་མའི་ཐུགས་དམ། བླ་མ་ཉེ་རང་ཐུགས་དམ་ལ་ནི་དེ་ནས་ཅང་ཅེས་སྒྲིབ་ཆ་ཅེས་སོགས་དེ་ཚོ་ཅང་གང་ལྟར་མེད་པ་སང་། སྒོམ་དགོས་ཤེས་ཅང་མི་འདུག་ག་ལ། ཉམས་ཆ་ཅེས་སོགས་ཅང་མེད་པ་སང་དེ་ནས་སྒོམ་དགོས་ཤེས་ཅང་མི་འདུག། དེ་སོང་པ་སང་། ང་ཞའི་ཡུལ་ལ་ཡང་ང་ཞའི་ཡུལ་ལ་སྐྱོད་དེ། དེ་ནས་ཅིག་སྦྱིན་བདག་འོ་ནས་ཚོགས་བསོད་ནམས་བསགས་ཅེས་སི་ཕི་ཡ་དེ་ནས་འབུལ་བའམ་བཞེས་ཏེ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ར་མཛད་དེ། དེ་ནས་སེམས་ཅན་ནི་དོན་མཛད་ཅེས་སི་ཕི་ཡ་སྐྱོད་ད་མཛད་ཟེར་ཏེ་ཞུས་ཀྱང་། ཞུས་པ་སང་དེ་ནས་རྗེ་བཙུན་མི་ལ་རས་པའི་ཞལ་ནས་ཅི་གསུངས་ཀྱང་ཞུ་ན། ད་ང་རི་ཁྲོད་དུ་སྒོམ་ཅེས་ཨ་ལ་རི་ཁྲོད་ལ་ད་འདུག་སྟེ་དེ་ནས་ང་སྒོམ་ཡིན་འདུག་ཅེས་པོ་ཡིན་ན་བོ་ང་སེམས་ཅན་ནི་དོན་ཡིན། སྒོམ་མ་ཅིག་ཅང་ཉམས་རྒུད་ཙོགས་དེ་ཟུག་ཅང་ཆ་ཅེས་ཤིག་མེད་ན་ཡང་དེ་ནས་སྒོམ་ཆེན་རི་ར་རི་ཡ་ད་ཅེས་པོ་སྒོམ་ཆེན་པ་འོ་ནས་དེ་ནས་དཔའ་ཚུལ་ཡིན་གསུངས་ཏེ་ཡང་མགུར་ཞིག་གསུང་བ་མཛད་ཀྱང་། བླ་མའི་དྲིན་ལན་སྒྲུབ་པས་འཇལ། རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། ཁྱེད་འདིར་བཞུགས་སྐལ་ལྡན་ཆོས་མཛད་ལ། ཟབ་དོན་མན་ངག་གླུ་རུ་ལེན། མ་ཡེངས་རྣ་བའི་དབང་པོར་གཏོད། གསུངས་ཏེ་ད་ཁྱོད་ཡང་བདེ་མོ་བཅོས་ཏེ་ཉོན། ངས་ཁྱོད་རང་ལ་དེ་ནས་ཟབ་མོའི་དོན་ཅིག་གླུ་རུ་ལེན་གསུངས་འདུག་ཨ། གངས་སྟོད་ཀྱི་དར་སེང་དཀར་མོ་དེ། ད་ཡི་ང་དང་སེང་གེ་དཔེ་བོར་ཏེ་མགོ་མ་བཤད་དོ། གངས་སྟོད་ཀྱི་དར་སེང་དཀར་མོ་དེ། སེང་གངས་དཀར་སྟོངས་སུ་འགྱིང་བ་དེ། གཞན་གྱིས་འཇིགས་པ་མ་ལགས་ཏེ། སེང་གངས་ལ་འགྱིང་བ་དཔའ་ཚུལ་ཡིན་གསུངས་ཏེ་ད་དཔེ་མ་བདེ་མོ་གསུངས་འདུག་འོ་ན། གངས་རི་དཀར་པོའི་ཁ་ཐོག་དེ་ནི་སེང་གེ་དཀར་མོ་ཁོ་གངས་རི་ཁ་ཐོག་འདུག་ཅེས་པོ་གཞན་མ་སེམས་ཅན་དེ་ཚོ་གཞན་མ་འཇིགས་ཏེ་ཁོ་གངས་རི་ཁ་ཐོག་ཤོར་ཏེ་འདུག་མཁན་དེ་ཚོ་མ་ནོག། ཁོ་གང་ཅི་ལ་སེང་གེ་གངས་རི་དཀར་པོ་འདུག་ཅེས་པོ་ཁོ་རང་དཔའ་ཚུལ་ཡིན་ནོག་གསུངས་འདུག། ད་དེ་དཔེ་བོར་ཏེ་དེ་འདྲ་ཙོགས་པ་ད། གཞན་མ་ཚང་མ་ད་ཙོགས་ནོག་ཡ། ད་དེ་སྟེང་ནི་བྱ་རྒྱལ་རྒོད་པོའི་དཔེ་བོར་མཛད་དེ་འདུག་ཨ། བྲག་དམར་གྱི་བྱ་རྒྱལ་རྒོད་པོ་དེ། རྒོད་གཤོག་སྒྲོ་ནམ་མཁའི་དབྱིངས་སུ་བརྐྱངས། རྒོད་གཡང་ལ་ལྷུང་དོགས་མ་ཡིན་ཏེ། གནམ་འཕང་གཅོད་པ་དཔའ་ཚུལ་ཡིན། དེ་ན་ཙོགས་ལ་ད་ཉ་མོ་དཔེ་བོར་ཏེ་མ་གི་ཆུ་བོ་རྒྱ་མཚོ་ལ། འགྱུར་འཁྱམ་ཉ་མོས་ཡང་རྩལ་སྦྱོང་། ཉ་འཚུབ་ཀྱིས་དོགས་པ་མ་ཡིན་ཏེ། ལུས་འགྱུར་འཁྱུག་ལུས་འགྱུར་འཁྱུག་པ་དཔའ་ཚུལ་ཡིན་གསུངས་འདུག། དེའི་སྟེང་ནས་དེ་ནས་སྐྲ་དཀྲིས་པའི་ བི་བོ་ར་ཛ་དོ་སྤྲེའུ་ཟེར་ང་དང་བན་དར་མོང་ཀི། མོན་རི་ཤིང་གི་ཡལ་ག་ལ། སྐྲ་སྤྲེའུའི་ཡང་རྩལ་སྦྱོང་བ་དེ། སྤྲེའུ་འགྱེལ་གྱི་དོགས་པ་མ་ཡིན་ཏེ། རྩེ་སྣ་མང་བ་རང་གཤིས་ཡིན་གསུངས་ཏེ། ཤིང་གསེབ་ནགས་ཀྱི་ལྡིང་ཁང་ན། ད་ལྟའི་སྟག་ག་བོད་ཀུན་ཏུ་སྟག་མོ། ཤིང་གསེབ་ནགས་ཀྱི་ལྡིང་ཁང་ན། རྒྱ་སྟག་ཁྲ་བོའི་ཡང་རྩལ་སྦྱོང་། སྟག་འཇིགས་ཀྱིས་དོགས་པ་མ་ལགས་ཏེ། རྩལ་གྱིས་དྲེགས་པའི་རང་གཤིས་ཡིན། ད་དཔེ་དེ་ཀུན་བོར་ར་མཛད་དེ་ནོག། སེང་གེ་དང་བྱ་རྒྱལ་རྒོད་པོ་ཉ་མོ་དང་ད་སྤྲེའུ་དེ་ཀུན་དཔེ་བོར་ར་མཛད་དེ་ད་ཁོང་རང་དོན་དེ་བཤད་དེ་ནོག། ད་ཁོང་རང་མཇལ་ཏེ། སིང་ག་ལ་ཡི་ནགས་གསེབ་ན། ད་ཁོང་རང་བཞུགས་ས་ནགས་གསེབ་དེ་སིང་ག་ལ་ཟེར་ཅིག་ནོག་གོ་མིང་ང་། སིང་ག་ལ་ཡི་ནགས་གསེབ་ན། མི་ལ་རས་པས་སྟོང་ཉིད་སྒོམ། སྒོམ་ཤོར་གྱིས་དོགས་པ་མ་ལགས་ཏེ། སྒོམ་ཡུན་དུ་སྲིང་བ་དཔའ་ཚུལ་ཡིན་གསུངས་ཏེ། ད་ཁོ་མོས་ང་སྒོམ་བརྒྱབ་སྟེ་འདུག་ཅེས་པོ་ཅིག་སྒོམ་ཉམས་ཆག་ནོག་བསམ་སྟེ་ང་ཅིག་དོགས་པ་སྐྱེས་ཏེ་སྒོམ་སྟེ་མ་ན་ལ། ཡིན་ན་ཡང་སྒོམ་ཅིག་རྒྱུན་མཐུད་དེ་དེ་ནས་ང་དང་ཅིག་སྒོམ་ཅེས་པོ་སྒོམ་ཆེན་དཔའ་བོ་ནི་དེ་ནས་དཔའ་ཚུལ་ཡིན་ནོག་གསུངས་འདུག་ཨ། སྒོམ་ཡུན་དུ་སྲིང་བ་དཔའ་ཚུལ་ཡིན། ཆོས་དབྱིངས་རྣམ་དག་དཀྱིལ་འཁོར་ལ། ཡེངས་པ་མེད་པའི་ཉམས་ལེན་དེ། དོན་ནོར་གྱིས་དོགས་པ་མ་ཡིན་ཏེ། གནད་རང་ས་འཛིན་པ་དཔའ་ཚུལ་ཡིན། ནང་རྩ་རླུང་ཐིག་ལེའི་ཉམས་ལེན་ལ། གེགས་དང་གོལ་ས་འཆུག་པ་དེ། ཆོས་སྐྱོན་ཅན་ཡིན་པ་མ་ལགས་ཏེ། རྟགས་མྱུར་དུ་ཐོན་པའི་ཁ་ཕོ་ཡིན། རང་ཤར་སྤྱོད་པའི་ཤུགས་འགྲོས་ལ། མཐོ་དམན་རྣམ་འགྱུར་མང་བ་དེ། བློ་གཉིས་སྣང་གི་རྟོག་པ་མ་ཡིན་ཏེ། རྟགས་སྣ་ཚོགས་འཆར་བའི་རྟེན་འབྲེལ་ཡིན། ལས་རྒྱུ་འབྲས་ནུས་པ་སྨིན་པ་ལ། དགེ་སྡིག་གི་རང་གཟུགས་མཐོང་བ་དེ། སྒོམ་གོལ་སར་སོང་བ་མ་ཡིན་ཏེ། རིགས་སོ་སོར་གསལ་བའི་བདེན་ཚིག་ཡིན། སྒོམ་རང་ཚུགས་ཐུབ་པའི་སྒོམ་ཆེན་རྣམས། འཇིག་རྟེན་ལ་སྲེད་པ་ཆུང་བ་དེ། གཏམ་ཟེར་ལོ་འདོད་པ་མ་ཡིན་ཏེ། འཕྲལ་ཞེན་པ་ལོག་པའི་ནང་རྟགས་ཡིན། ཆོས་ཟབ་ལམ་སྒོམ་པའི་རྣལ་འབྱོར་ང་། རི་དང་བྲག་ལ་སྐྱོ་བ་དེ། ཟོག་དང་ཐོ་ཅོ་མ་ཡིན་ཏེ། རྩེ་གཅིག་ཏུ་སྒོམ་པ་རང་འདོད་ཡིན། རས་པའི་གླུ་དབྱངས་མང་པོ་འདི། ཡེངས་འདོད་ཀྱི་ཁ་ཁྲམ་མ་ཡིན་ཏེ། དད་ཅན་བུ་སློབ་ཚོགས་པ་ལ། ཕན་པའི་སྙིང་གཏམ་ཟབ་མོ་ཡིན་གསུངས་ཏེ། འོ་ད་དེ་ཚོ་གི་ཁོང་དེ་ནས་མགུར་གསུང་བ་མཛད་ཀྱག། དེ་གསུངས་པ་སོང་དེ་ནས་ཁོང་ད་འོ་ན་རི་ཁྲོད་ཁོ་ན་ལ་ཉེ་རང་བཞུགས་ན་ཡང་དེ་ནས་ཅིག་གི་ད་བསམ་གཏན་ནི་ཁང་པ་ཟེར་ཏེ་བསམ་གཏན་ནི་ཁང་བུ་ཟེར་ཏེ་སྒོམ་རྒྱབ་ཟེར། ད་ང་ད་དང་དེར་གྲྭ་ཤག་ཟེར་ཚོགས་ལ་སྒོམ་ཁང་ཟེར་ཚོགས་དེ་ཚོ་གི་ད་ཅིག་བསམ་གཏན་ནི་ཁང་པ་ཅིག་དེ་ཚོ་མཐུན་རྐྱེན་ཅིག་ག་ནས་དགོས་ཤེས་འདུག། ད་དེ་ཚོ་ཞིག་ཉེ་རང་བསམ་གཏན་ནི་ཁང་པ་དེ་ཚོ་ཞིག་གྲྭ་ཤག་ཚོགས་ཤིག་ག་ནས་སྒྲུབ་པ་མཛད་ཞུས་ཀྱག། ཞུས་པ་སང་དེ་ནི་རྗེ་བཙུན་མི་ལ་རས་པས་ཡང་ཁོང་ལ་གསུངས་ཀྱག། ང་ལ་ད་བསམ་གཏན་ནི་མཁར་སོགས་ད་མཐུན་རྐྱེན་དེ་ཚོ་མང་པོ་ཡོད་གསུངས་ཏེ་ཡང་མགུར་ཞིག་གསུང་བ་མཛད་ཀྱག། ཕ་ཡིད་བཞིན་ནོར་བུའི་ཞབས་ལ་འདུད། བུ་མཐུན་རྐྱེན་འཛོམས་པར་བྱིན་གྱིས་རློབས། རང་ལུས་ལྷ་སྐུའི་མཁར་པའི་ལ། ངེས་ཤེས་འདྲོངས་པར་མཛད་དུ་གསོལ། ངས་འཇིགས་ཀྱིས་དོགས་ནས་མཁར་ཞིག་བརྩིགས། མཁར་ནི་ཆོས་ཉིད་སྟོང་པའི་མཁར། ད་འཇིགས་ཀྱིས་དོགས་པ་ང་ལ་མེད། ད་ངའི་མཁར་དེ་ནི་ཆོས་ཉིད་དེ་མཁར་ཡིན་གསུངས་འདུག། དེ་སོང་པ་སང་ངའི་མཁར་དེ་ངའི་མཁར་ཟེར་ན་ད་ངའི་ཁང་པ་དེ་མ་ནི་འཇིག་ཅེས་སི་དོགས་པ་མ་ནི་མེད་གསུངས་འདུག། ད་ང་ད་ནམ་རྒྱུན་ནས་དེ་ནི་མཁར་ཙོགས་ཤིག་ཡིན་ན་འཇིག་ཅེས་སི་དོགས་པ་རྒྱག་པ། ད་ཁོང་ཆོས་ཉིད་དེ་མཁར་བརྩིགས་པ་སང་དེ་འཇིག་ཅེས་སི་དོགས་པ་མེད་གསུངས་འདུག། ད་འཇིགས་ཀྱི་དོགས་པ་ང་ལ་མེད། ངས་གྲང་གིས་དོགས་ནས་གོས་ཤིག་བཙལ། གོས་ནི་གཏུམ་མོ་ཨ་ཤད་གོས། ད་གྲང་གིས་དོགས་པ་ང་ལ་མེད། ད་དེ་ན་ཙོགས་ང་གྲང་ཅེས་རག་བསམ་སྟེ་དེ་ནས་གོས་ཤིག་བཙལ་བིན། གོས་ཅི་བཙལ་བིན་ཟེར་ན་གཏུམ་མོ། ང་ད་ནཱ་རོ་ཆོས་སྐྱོང་གི་ནང་གཏུམ་མོའི་ཨ་ཤད་དེ་གོས་དེ་བཙལ་བིན། དེ་སོང་པ་སང་ད་ང་གྲང་ཅེས་སི་དོགས་པ་མ་ནི་མེད་གསུངས་འདུག། ངས་དབུལ་གྱིས་དོགས་ནས་ནོར་ཞིག་བཙལ། ནོར་ནི་འཛད་མེད་ཕུགས་ནོར་བདུན། ད་དབུལ་གྱིས་དོགས་པ་ང་ལ་མེད། ང་དབུལ་པོ་ཆ་ཅེས་འདུག་བསམ་སྟེ་ནོར་ཞིག་བཙལ་བིན། ནོར་ཅི་བཙལ་བིན་ཟེར་ན་ནོར་འཕགས་པའི་ནོར་བདུན་དེ་བཙལ་བིན་གསུངས་འདུག། ད་འཕགས་པའི་ནོར་བདུན་ཟེར་ན་དེ་ནི་ང་ད་དད་དང་ཚུལ་ཁྲིམས་གཏོང་ལ་མཁས་པ་དང་། ཐོས་པས་རྒྱུད་གྲོལ་ཁྲེལ་ཡོད་ངོ་ཤེས། ཐོས་པའི་རྒྱུད་གྲོལ་ཁྲེལ་ཡོད་ངོ་ཚ་ཤེས། ཤེས་རབ་ཕུན་སུམ་ཚོགས་པའི་ནོར་བདུན་པོ་ཟེར་རེ་ང་དང་ད། གུ་རུ་རིན་པོ་ཆེ་དེ་གསོལ་འདེབས་དེ་ན་ཅི་ཟེར་གྱ་ད་དེ་ཀུན་ནི་ནོག་ང་དང་། དད་པ་དང་ཚུལ་ཁྲིམས། སྦྱིན་པ། དེ་ནི་ཐོས་པ་ཅོ་ཅེས། ཁྲེལ་ཡོད་པ། ངོ་ཚ་ཤེས་པ། དེ་ནི་ཤེས་རབ། འོ་ད་དེ་བདུན་པོ་འཕགས་པའི་ནོར་བདུན་ཡོད་ནོག་པ། དེ་ཙོགས་སུ་ནོར་བདུན་པོ་ང་ཡོད། དེ་སོང་པ་སང་ད་ང་དབུལ་པོ་ཆ་ཅེས་སི་དོགས་པ་མ་ནི་མེད་གསུངས་ཏེ། ད་དབུལ་གྱི་དོགས་པ་ང་ལ་མེད་གསུངས་འདུག། དེ་ནི་ང་ལྟོགས་ཀྱི་དོགས་ན་ཟས་ཤིག་བཙལ། ཟས་ནི་ཆོས་ཉིད་ཏིང་འཛིན་ཟས། ད་ལྟོགས་ཀྱི་དོགས་པ་ང་ལ་མེད། ད་ཁོང་ཅིག་ལྟོགས་ཅེས་འདུག་བསམ་སྟེ་ཅིག་ཁར་ཇི་ཞིག་བཙལ་བིན། ཁར་ཇི་ནི་ཏིང་ངེ་འཛིན་ནི་ཁར་ཇི་ཨ་ལ། འོ་དེ་ཚོ་ཞིག་བཙལ་བིན། དེ་སོང་པ་སང་ད་ང་ལྟོགས་ཅེས་སི་དོགས་པ་ལྟོགས་ཅེས་སི་དེ་ནི་ང་འཇིགས་རིགས་མ་ནི་མེད་གསུངས་འདུག། ང་སྐོམ་གྱི་དོགས་ན་བཏུང་བ་བཙལ། བཏུང་བ་བཀྲ་ཤིས་བདུད་རྩིའི་ཆང་། ད་སྐོམ་གྱི་དོགས་པ་ང་ལ་མེད། ད་ཁོང་སྐོམ་ཅེས་རག་བསམ་སྟེ་དེ་ནི་ཅིག་བཏུང་བ་ཞིག་བཙལ་བིན། བཏུང་བ་ཅི་བཙལ་བིན་ཟེར་ན་དྲན་ཤེས། དྲན་པ་དང་ཤེས་བཞིན་དེ་བཙལ་བིན་ཟེར་ཚུགས། ད་ང་སྐོམ་ཅེས་སི་དོགས་པ་མ་ནི་མེད་གསུངས་འདུག། ང་སྐྱོ་ཡི་དོགས་ན་གྲོགས་ཤིག་བཙལ། གྲོགས་ནི་བདེ་སྟོང་རྒྱུན་གྱི་གྲོགས། ད་སྐྱོ་ཡི་དོགས་པ་ང་ལ་མེད་ཟེར། ང་ད་སེམས་སྐྱོ་ཅེས་རག་བསམ་སྟེ་ང་ད་སེམས་སྐྱོ་ཟེར་ན་ད་ང་ད་མཛའ་བོ་མཛའ་མོ་འོང་ཙ། དེ་ནི་སྐྱོ་གྲོགས་ཚོགས་ད་དེ་ནོག་པ། འོ་དེ་དེ་ནི་ཅིག་རོགས་པ་ཞིག་ཡ་ཏོ་ཞིག་ཚོགས་ཤིག་བཙལ་བིན། ཡ་ཏོ་ཅི་ཡིན་ཟེར་ན་བདེ་སྟོང་ངི་ཡ་ཏོ། འོ་དེ་བཙལ་བ་སང་ད་ང་སེམས་སྐྱོ་ཅེས་སི་དོགས་པ་ང་ལ་བབ་མེད་གསུངས་འདུག། ང་ནོར་གྱི་དོགས་ན་ལམ་ཞིག་བཙལ། ལམ་ནི་ཟུང་འཇུག་ཡངས་པའི་ལམ། ད་ནོར་གྱི་དོགས་པ་ང་ལ་མེད་ཟེར། ད་ང་ཅིག་ཆོས་ཆོས་ཟེར་ནས་ཆོས་ཤིག་ནོར་མི་ཆ་ཡི་བསམ་པའི་ང་དོགས་པའི་དེ་ལམ་ཞིག་བཙལ་བིན་ན་ལ། ལམ་ཅི་བཙལ་བིན་ན་ལམ་དེ་ཟུང་འཇུག། ད་ང་ད་སྟོང་ཉིད་སྙིང་རྗེ་ཟུང་འཇུག་ཟེར་ཙོགས། བདེ་སྟོང་ཟུང་འཇུག་ཟེར་ཙོགས། ད་དེ་ཙོགས་ཟེར་དེ་ཅིག་བདེན་གཉིས་ཟུང་འཇུག་ཟེར་ཙོགས། དེ་ཙོགས་ཟེར་དེ་ནི་ལམ་དེ་བཙལ་བིན། དེ་སོང་པ་སང་ད་ང་མ་ནི་དེ་ཟུང་འཇུག་གི་ལམ་ནི་ཆ་ན་དེ་ནི་མ་ནོར་ཅེས་སི་དོགས་པ་ང་ལ་བབ་མེད་གསུངས་འདུག། ནོར་འདོད་དགུ་ཚང་བའི་རྣལ་འབྱོར་ང་། གནས་གང་དུ་བསྡད་ཀྱང་སྐྱིད་པར་འདུག། ཡོལ་མོ་སྟག་ཕུག་སེང་གེ་རྫོང་། སྟག་མོའི་ངར་སྐད་སྐྱི་ཤ་ཚ། དེས་དབང་མེད་སྐུ་མཚམས་དམ་དུ་བཅུག། སྟག་ཕྲུག་གི་རྩེ་ཆུ་སྙིང་རྗེ་སྐྱེས། དེས་དབང་མེད་བྱང་སེམས་སྒོམ་དུ་བཅུག། སྤྲེའུའི་ཙི་སྒྲ་ཞེ་ལ་བཅག། དེས་དབང་མེད་དུ་སྐྱོ་ཤས་སྐྱེ་རུ་བཅུག། སྤྲེལ་ཕྲུག་གི་ཀུ་སྒྲ་མགོ་སྙིང་འདོད། དེས་དབང་མེད་དུ་སེམས་བསྐྱེད་སྒོམ་དུ་བཅུག། ཁུ་བྱུག་གི་ངག་སྙན་ཡིད་རྩ་སྐྱོ། དེས་དབང་མེད་དུ་མཆི་མ་འཆོར་དུ་བཅུག། ཅོ་གི་འགྱུར་སྐད་རྣ་བར་སྙན། དེས་དབང་མེད་དུ་རྣ་བ་སྙན་དུ་བཅུག། བྱ་རོག་གི་སྒྲ་སྐད་སྣ་ཚོགས་པ། རྣལ་འབྱོར་འདུག་གྲོགས་སེམས་ལ་ཕན། གནས་འདི་འདྲར་བསྡད་ན་ངང་གིས་སྐྱིད་ཟེར། ད་ཁོང་ར་གནས་ལ་བསྟོད་པ་ཙོགས་གསུངས་འདུག་ཡིན་ནས། གནས་འདི་འདྲར་བསྡད་ན་ངང་གིས་སྐྱིད། གྲོགས་གཅིག་ཀྱང་མེད་ན་དེ་བས་སྐྱིད་ཟེར་ཏེ། ད་རི་ཁྲོད་དབེན་པའི་རི་ཁྲོད་ལ་འདུག་ཟེར་ནས་དེ་ནི་གྲོགས་སུ་ཡང་མེད་ན་ཡང་སུ་ཡང་མེད་ན་དེ་ཚང་མ་ནི་སྐྱིད་ཆ་ར་གསུངས་འདུག། རྣལ་འབྱོར་སྐྱིད་པའི་ཉམས་མྱོང་འདི། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་ཏེ། འོ་ད་ཁོང་ཡང་དེ་ཚོ་གི་མགུར་ཞིག་གསུངས་ཀྱག། གསུངས་པ་སང་དེ་ནི་ད་དེ་ཟ་ནས་ཡོད་དེ་ཁ་ཡོད་ཟ་ནས་དེ་ཁ་དེ་ནི་ད་ཁོང་སློབ་མ་ཁ་ཅིག་གི་ཀྱག་པ་སློབ་མ་ལྔ་དྲུག་ཞིག། དེ་འོ་ན་དེ་ནི་རྗེ་བཙུན་མི་ལ་རས་པས་ད་མགུར་དེ་འོ་ན་ཚོ་ར་ཅིག་དེ་ནི་སེམས་གཏིང་ནས་འཁོར་བ་ལ་ངེས་འབྱུང་སྐྱོ་ཤས་དང་། དེ་ཚོ་ངེས་འབྱུང་སྐྱོ་ཤས་དྲག་པོ་སྐྱེས་ཏེ་དེ་ནི་ཁོང་འོ་ན་མ་ནི་རི་ཡ་སྒོམ་སྟེ་དེ་ནི་ཅིག་གྲོང་ང་མི་འབབ་ཅེས་ཟེར་ཁོང་འོ་ནི་དམ་བཅའ་ཕུལ་ཏེ་དེ་ནི་ཁོང་དྲག་པོ་བརྩོན་འགྲུས་བཅོས་ཏེ་སྒོམ་པ་སང་དེ་ནི་ཁོང་འོ་ན་དགེ་སྦྱོར་མཐར་ཕྱིན་པ་ཤ་སྟག་བྱུང་སྟེ་དེ་ནི་རྗེ་བཙུན་སློབ་མ་གང་ལྟར། ད་ཅི་ཤ་ང་དང་བསླབ་པ་མཐར་ཕྱིན་པ་ཙོགས་ལ་ད་ང་དང་འཁོར་བ་དང་མྱ་ངན་ལས་འདས་པ་འོ་ད་དེ་ཚོ་གང་ལྟར་འབྲས་བུ་ཐོབ་མཁན་སྒོམ་དེ་འབྲས་བུ་ཐོབ་མཁན་འོ་ད་དེ་ཚོ་གི་དེ་ནི་སློབ་མ་རྐྱང་རྐྱང་འབྱུང་མཁན་ཅིག་འདུག། དེ་ནི་རྗེ་བཙུན་ཡང་ད་ཡུལ་མོ་གང་ལ་བཞུགས་ཏེ་རྒྱག་པ་ད་དེ་ཟ་ནས་དེ་ནི་ཡི་དམ་ལྷ་ཡི་ད་ཡང་ཉེ་རང་བོད་ལ་སྐྱོད་བོད་ལ་སོང་སྟེ་དེ་ནི་ཅིག་རི་ཁྲོད་དབེན་པ་དེ་འོ་ན། སྒོམ་མིན་ཅིག་ག་དེ་ནི་འགྲོ་བའི་དོན་ཅོ་ཟེར་ཏེ་དེ་ནི་ཡི་དམ་མི་ལུང་བསྟན་ཟེར་མཁན་ཅིག་འདུག་ཨ། དེ་སོང་པ་སང་དེ་ནི་ཡང་བསྟན་པ་དང་སེམས་ཅན་ལ་ཕན་ཅེས་སི་ཕི་ཡ། ཁྱོད་རང་དེ་ནི་བོད་ལ་བྱས་ན་འུ་ཚོ་དེ་ནི་བསྟན་པ་དང་སེམས་ཅན་མང་པོ་ཕན་ཅེས་འདུག་གསུངས་ཏེ་ལུང་བསྟན་བྱུང་པ་སང་དེ་ནི་རྗེ་བཙུན་ཁོང་རང་ཡང་ད་བོད་ལ་སྐྱོད་དེ་ཡིན་བསམ་ནས་བོད་ལ་སྐྱོད་ཅེས་མཛད་ཀྱག་འོ་ད་དེ་ཚུགས་པ་ད་ཅི་ཡིན་ན་ཟེར་ན་ཡོལ་མོ་གངས་རིའི་སྐོར། ད་ཡོལ་མོ་དེ་ད་ས་ང་ད་ད་ས་མ་ན་སྔོན་མ་ནས་ཡིན་ཅི་འདུག་ང་ད་ནེ་པཱལ་བལ་ཡུལ་ནང་། འོ་ད་དེ་ཚུགས་པ་སོ་ད། ཡོལ་མོ་གངས་རིའི་སྐོར་དེ་དེ་ག་ཚར་དེ་ནོག་ཡ་ལེ། དེ་ནི་ད་ང་ད་ཡི་ག་མཚམས་བོར་དང་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གསུངས་པ་ནང་བཞིན། དེ་ནི་ང་དང་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཏེ་ཡོད་ན་དེ་ཀུན་དེ་ནི་ད་འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། དེ་ད་ལྟ་བཞུགས་པའི་སངས་རྒྱས་ཁོང་དང་དེ་ནི་ཁོང་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོང་ནི་དེ་ནི་བསྔོ་བ་ག་ཟུག་ཞིག་མཛད། འོ་དེ་གཙོ་བོ་དེ་ནི་ངའི་དགེ་བའི་རྩ་བ་ཡང་འོ་ཁོང་རྣམ་པ་གཙོ་བོ་བསྔོ་བ་བསམ་སྟེ། བསྔོ་བ་མཛད་ཡོད་ཅོ།